དེ་རིང་ཟླ་བ་12པའི་ཚེས་31ཉིན་མོ་དེ་བཞིན། སྤྱི་ལོ་2024ལོའི་ཉིན་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། སྤྱི་ལོ་གསར་པ་འགོ་ཚུགས་ལ་ཉེ་བ་དང་བསྟུན། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཞུགས་སྒར་དུ་གནས་སྡོད་མི་ཁག་ཅིག་ལ། སྤྱི་ལོ་2024ལོའི་ཕྱིར་དྲན་དང་། ལོ་འདིའི་ནང་བྱ་གཞག་སོགས་ག་འདྲ་བྱུང་ཡོད་པའི་སྐོར་ལ་བཅར་འདྲི་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། ན་ད་དཔེ་སོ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 ་ལ་འགྲན་བསྡུར་འགྲོ་ཡིན་ད། ད་2024དེ་ད་ང་རང་འདུག་ད་2023ནས་འདུག་ད་2023གྱི་མཐའ་མ་ནས་ང་རང་འདུག་ད་གཙུག་ལག་རབ་འབྱམས་པ་འདུག་འགོ་ཚུགས་ར། ཏེ་དེ་ནས་2024བར་དུ་ད་ང་རང་གི་ད་ཅིག་དཔྱད་རྩོམ་འདི་རྣམ་པ་ཤོར་ར། གང་ཐུབ་ཐུབ་ཡར་རྒྱས་སྤེལ་ཐུབ་ཡ་ཅིག་ར། སྔར་དང་མི་འདྲ་བའི་ད་ཅིག་སོ་སོ་ལ་ཅིག་དཔྱད་རྩོམ་གྱི་དེ་ཐོག་མ་དེ་ལ་ཡག་པོ་བྱུང་མེད་ན་ཡང་འདི་རྗེས་དེ་ལ་ཡང་སོ་སོ་གི་ཡག་པོ་བྱུང་ཐུབ་ཡ་ཞིག་གང་ཐུབ་ཐུབ་ང་རང་གི་དཀའ་ལས་ཡག་པོ་བརྒྱབ་ར། དེ་ལ་དཔག་པའི་འབྲས་བུ་བི་ཡག་པོ་ཐོབ་སོང་། ནི་ང་རང་2024དེ་དངོས་གནས་ཧ་ཅང་གི་ཡག་པོ་བྱུང་སོང་། ཨ་ནི་2024དེ་ད་ང་ཅིག་ཡག་པོ་དཔེ་འགྲོ་སོང་། ཨ་ནི་ད་ལྟ་ང་འཛིན་གྲྭ་10པ་རེད། ཨ་ནི་ད་རིང་2024རྫོགས་ཀྱི་རེད། ཨ་ནི་སང་ཉིན་2025རེད། ང་2025ལ་ག་རེ་བ་ཡོད་ལབ་ན། ང་ཅིག་2024རོ་2025ཡག་པོ་འགྲོ་བའི་སྨོན་ལམ་ཡོད། ཨ་ནི་ད་ལྟ་ང་འདི་སྤར་འདི་ལོ་ང་ཅིག་བོ་ཌི་ཨེག་ཛེམ་ར། ཨ་ནི་འོ་འདི་ཡག་པོ་འགྲོ་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ང་ཅིག་ལོ་24དེ་ཡག་པོ་འགྲོ་སོང་། ཨ་ནི་སང་ཉིན་ནི་ལོ་25འཁོར་གྱི་རེད། ཨ་ནི་ང་རེ་བ་ཡོད་ཀྱི་ང་ཅིག་ལོ་འདི་ཡག་པོ་འགྲོ་བར་ཤོག་ཨ་ནི་ང་ལམ་འགྲོ་ཡག་པོ་ལ་འགྲོ་བར་ཤོག་ཨ་ནི་ད་ལྟ་ང་འཛིན་གྲྭ་12རེད། ཨ་ནི་ང་ཅིག་རི་ཛལ་ཊི་ཡག་པོ་སླེབས་པར་ཤོག་ལབ་ནས། ངས་སྐྱིད་པོ་ཚོར་གྱི་འདུག་ར། ཨ་ནི་ན་ཚ་མེད། 24ང་ནི་སྐྱིད་པོ་དཔེ་འགྲོ་སོང་ར། 2024འདི་ང་ལ་ད་ལོ་འགྲོ་དེ་ཏིས་ཉམས་མྱོང་མི་འདྲ་བ་འགྲོ་ལབ་ན་ད་ཏིས་ཏིས་ཀ་ལའིཕ་འདི་སི་ཊྲ་གལ་འགྲོ་བྱེད། མཉམ་དུ་ལ་སག་སེས་བི་བྱུང་སོང་། མཉམ་དུ་ལ་དཀའ་ལས་བི་བྱུང་སོང་། ཨ་ནི་ལས་ཀ་བི་ཏིས་ཡག་པོ་བྱུང་སོང་། ཡང་ཁོང་རྣམ་པ་ནས་ཡོང་རྒྱུ་བསྡད་པའི་སྤྱི་ལོ་2025ལོའི་ནང་རེ་འདུན་གང་ཡོད་པ་དང་འཆར་གཞི་སོགས་ཀྱི་སྐོར་ལ་མུ་མཐུད་གསུངས་དོན། 2025ལ་ང་དེ་རིང་རྡ་རམ་ས་ལ་ལ་ས་ར་ལ་ཡི་གེ་སྦྱང་ལ་ཡིན། བོད་གཞུང་ང་ཅིག་ཕ་ལ། ད་ད་ལྟ་དུས་2024གི་ད་དུས་མ་མཇུག་སྒྲིལ་དགོས་ར། འདི་གི་ད་ང་རང་གི་འདི་ནང་ལོགས་ལ་ང་རང་གི་ད་དཔྱད་རྩོམ་ལ་ཉམས་ཞིབ་ཅིག་བྱེད་དགོས་ར། འདི་ང་རང་གི་ད་ད་ལྟ་2025ལ་གང་མང་མང་གི་ཡག་པོ་སྤེལ་ཐུབ་པ་ཅིག་ཡོད་ར། དཔེར་ན་ངེད་ཀྱིས་སྔར་ཞུ་བ་ནང་བཞིན་ང་རང་གི་ས་གནས་ཁག་སློབ་གྲྭ་ཁག་དེ་བ་ལ་ད་ང་རང་ལྟ་སྐོར་བྱས། སློབ་གྲྭ་ཁག་གཅིག་པོ་མིན་པ་དཔེ་མཛོད་དགོན་སྡེ་ཁག་དེ་བ་ལ་ཕྱིན། ང་རང་གི་སོ་སོ་གི་བཙན་བྱོལ་ནང་གི་སྐད་ཡིག་དེ་ད་ཉམས་དགོས་ཀྱི་རྒྱུ་མཚན་དང་དེ་ལ་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ད་དཔྱད་རྩོམ་དེ་གང་མང་མང་ད་སྤྱི་པ་ལ་ཕན་ཐོགས་ཡ་དང་དེ་འདྲས་ཀྱི་སོ་སོ་གི་རིག་གཞུང་དང་ཐ་སྙད་ཀྱི་ད་ཐ་སྙད་ཕྱུག་པོ་ཡོད་ར། སོ་སོ་བོད་ཡིག་གི་ཐ་སྙད་དེ་དེ་ཚོ་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་དེ་ང་རང་གི་དཔྱད་རྩོམ་དེ་ཉམས་ཞིབ་བྱས་ནས་དངོས་གནས་ཀྱི་ད་དཔྱད་རྩོམ་དེ་སོ་སོ་གི་ད་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དེ་ང་རང་གི་དམིགས་ཡུལ་གཙོ་བོ་དེ་ག་རང་ཡིན། 2025ལ། སྐུ་མདུན་ཁོང་གཙོས་པའི་ཨ་ནི་སྐུ་ཚེ་བརྟན་པ་དང་ཨ་ནི་ཁོང་གི་བསམ་དོན་འགྲུབ་པ་བྱས། ཨ་ནི་འཛམ་བུ་གླིང་ལ་ཨ་ནི་ག་རེ་ཐོག་ལ་ཡིན་ན་གི་ཨ་ནི་ཡག་པོ་ཅིག་ཡོང་བ་གི་ཨ་ནི་རེ་བ་ཡོད་ར། ཨ་ནི་ང་རང་ངོས་ནས་ད་དམིགས་བསལ་འདི་ཡིན་ཟེར་གི་གེ་ལ་ཡ་ད་མི་འདུག་ར། ཡིན་ན་ཡང་ཨ་ནི་ཅིག་ཐུབ་ན་ར་ང་ཚོ་མན་གོར་འདི་གོ་ར་དགོན་པ་ཆེན་པོ་ར། ཨ་འདི་ཚོ་ལ་ཏིས་ཅིག་འདྲེ་གཙང་མ་བཟོ་ག་ལ་འདྲེ་འགྲོ་ཐུབ་ན་ཡང་འདྲེ་བསམ་གི་འདུག་ར། བསམ་གི་འདུག་ར། ཡ་བྱེད་ཐུབ་གི་ཡོད་ན་མེད་ན་ཡང་ཡང་100%ལ་ཤེས་གི་མ་ར། ཡ་2025ལ་ངའི་དམིགས་ཡུལ་འདི་ལ་དམིགས་ཡུལ་ལབ་ན། ང་རང་གི་profession as a yoga teacher ང་རང་འདི་ལས་ཀ་འདི་ཏིས་ཅིག་རྒྱ་ཆེ་རུ་འགྲོ་ཡ་ཅིག་དང་ནི་མཉམ་དུ་སོ་སོའི་self practice འདི་མང་དུ་འགྲོ་ཡ་ཅིག་ཆགས་སོང་། ཨ་ནི་འདི་མིན་པ་གཞན་པ་ང་རང་ཊེ་ཀིང་བྱེད་ཡ་དགོས་ཡོད། ཨ་ནི་last year འདི་ད་ལོ་2024ལ་ང་ཚོ་ད་ལོ་ནེ་པཱལ་གྱི་Everest Base Camp ལ་འགྲོ་ཡིན་པ། ཨ་ནི་Everest Base Camp གི་ཉམས་མྱོང་འདི་ཧང་སང་ཡ་life changing འདུག་དེ་འདྲ་ཆགས་སོང་ཡོད། ཨ་ནི་2025ལ་ང་དེ་འདྲའི་དམིགས་བསལ་གྱི་ད་Everest Base Camp སོ་ལུ་ཁུམ་བུ་ཨེ་རི་ཡ་ལ་ང་ཚོ་རི་མཐོ་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་དེ་ལ་ང་ཚོ་ཨ་མ་དབ་ལམ་ལབ་ཀྱི་རོང་དེ་འདྲ་འཛེག་ཡ་དམིགས་ཡུལ་ཡོད། ཡ། ལོ་རྙིང་པ་ཕར་སྐྱེལ་བ་དང་ལོ་གསར་པ་ཞིག་བསུ་ལ་ཉེ་བའི་མཚམས་འདིར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་རྣམ་པ་ཚོར་ལོ་གསར་པའི་ནང་བྱ་བ་ལམ་འགྲོ་དང་ལས་དོན་མཐའ་དག་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་བཞིན་ཡོད། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།